འོ་ཡ། ད་ད་གིན་ད་གའི་ཚིག་ད་ག་གཟིགས་ཤོག་ཨ། ཤོ་ལོ་16་པའི་ནང་དུ་འདུག་ད་ཡི་རྟགས་དེ་ནས་མར་ད། གདོན་མི་ཟ་བར་འཆི་འགྱུར་ཞིང་། ཤི་ནས་སྡིག་པས་སྡུག་བསྔལ་བ། གཟིགས་ཏེ་འཕྲལ་དུ་བདེ་ན་ཡང་། སྡིག་པ་བགྱིད་པར་མི་རིགས་སོ། གཅིག་བྱས། ལ་ལར་འཇིགས་པ་མེད་མཐོང་ཞིང་། དུས་འགར་འཇིགས་པ་མཐོང་གྱུར་པ། གལ་ཏེ་གཅིག་ལ་ཡིད་རྟོན་ན། གཅིག་ལ་ཁྱོད་ནི་ཅིས་མི་འཇིགས་ཞེས། འདི་ནས་མར་ག་རེ་ཟེར་ན། ངན་འགྲོར་ལྟུང་བའི་རྒྱུ་གསུམ་ངོས་འཛིན་པ་ཟེར་འདུག་པ། ད་འདིར་ལྟ། ངན་འགྲོ་མི་བཟད་པར་ལྟུང་བྱེད་ཀྱི་རྒྱུ་དེ་ལ་ཡང་ཁག་གསུམ་ཡོད་རེད། འདི་གའི་ངོས་འཛིན་བྱེད་ཀྱི་ཡིན་ཞེས་བྱ་བ་ད་སྐད་ཆ་དེ་དེ་རེད། ད་ང་ཚོ་སྐྱེ་བ་ཕྱི་མ་ལ་ཡང་བདེ་འགྲོ་ཞེས་བྱའི་མཐོ་རིས་ཀྱི་ལུས་རྟེན་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཐོབ་དགོས་ཡ་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིན་ཞེས་ངོས་ནས་ཆ་མཚོན་པ་ཡིན་ན། ཨ་ལས་དམིགས་ཡུལ་གཅིག་ཡིན་པ། ག་རེ་རེད་ཟེར་ན་ལབ་ཡོང་དུས་དུ། ང་ཚོ་ཚེ་གཅིག་ལ་ཡང་སངས་རྒྱས་གོ་འཕང་ཐོབ་བྱས་ལས་ཀ་བྱས་ན་ཚང་འགྲོ་མཁན་ཅིག་མིན་པ་དེ་གཏན་འཁེལ་བའི་བཟོ་ཞིག་ཆགས་པ་རེད། དེ་བྱེད་དུས་ད་ཚེ་གཅིག་ལ་ཡང་སངས་རྒྱས་གོ་འཕང་དེ་ཆ་ཚང་པ་ཞིག་ཐོབ་ཐུབ་ཀྱི་མེད་ན། ད་འདི་ནས་མར་མི་ཐོག་ནས་མི་ཐོག་བརྒྱུད། མི་ཐོག་ནས་མི་ཐོག་བརྒྱུད་ཅིག་སྐྱེ་བ་བརྒྱུད་ནས་དལ་འབྱོར་གྱི་ལུས་རྟེན་ཐོབ་ཡག་གི་རྩིས་རྒྱག་དགོས་པ་ཅིག་ང་ཚོའི་དམིགས་ཡུལ་གཅིག་དེ་ཡིན་པ། རབ་བཟུང་རབ་ལ་བྱུང་ན་ནི་ཚེ་གཅིག་ལུས་གཅིག་ལ་ཡང་སངས་རྒྱས་ཡག་དེ་ཡིན་པ་བྱས། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་དེ་ཕལ་ཆེར་ང་ཚོའི་སྐལ་པ་བཟང་བཟང་ཅིག་དང་དེ་འདྲའི་གི་ཐོག་ནས་ཞུ་ཡག་ཞིག་རེད་མ་གཏོགས་ཅིག་གི་ང་ཚོ་གྲྭ་པ་ནི་ཁྱིམ་པ་མི་ནག་ག་ནས་བསྡད་པ་ནས་ད་དེ་སྐལ་པ་དེ་ཕལ་ཆེར་ཅིག་ཆད་ཚར་རེད་ཟེར་ཆགས་པ་རེད། ཧ་ལམ་དེ་ཁག་པོ་རེད། ང་ཚོ་གྲས་ཀྱི་དེ་ཁག་པོ་ཞེ་པོ་ཆགས་ས་རེད། ལོ་རེ། བསམ་བློ་གཏོང་སྟངས་རེད། གཟུགས་པོ་རེད། ག་ས་ག་ནས་འཕྲོ་བརླག་དེ་མ་སོང་ནས་ཞེ་པོ་ཅིག་ཤོར་ཚར་དུས་ད། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ས་དེ་དཀའ་ལས་ཁག་པོ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ས་དེ་རྗེ་བཙུན་མི་ལའི་གསུང་རེད་དང་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་དང་ཁོང་རྣམ་ཚོ་དང་པོ་ནས་རྐྱང་ལ་མ་ཤོར་བ། རིན་པོ་ཆེ་ལྟ་བུའི་འདུ་ཤེས་བྱས་བྱས། དེ་འདྲའི་གི་གསུང་རེ་ལ་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས་གྲྭ་པ་ཡིན་ཚད་ལོ་དང་ཨ་ནེ་ཡིན་ཚད་ལོ་དང་ང་ཚོ་མི་ཡིན་ཚད་ལོ་གང་གས་ཚེ་གཅིག་ལ་སངས་རྒྱས་ཀྱི་ཟེར་དེ་དཀའ་ལས་ཁག་པོ་ཞིག་ཆགས་འགྲོ་གི་ཡོད་རེད་པ། ད་ཨ་ནི་ཚེ་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཀྱི་མེད་ན་ད་ག་འདྲས་བྱེད་དགོས་རེད་ཟེར་ན་ཡོང་དུས་དུ། གལ་སྲིད་ཅིག་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་ལ་ཡ། སངས་རྒྱས་གོ་འཕང་མ་ཐོབ་པའི་གོང་ལ་ཡ། དེ་འདྲས་ཅིག་ལ་སྐྱེས་སོང་པ་ཡིན་ན་ནི། ཨ་ནི་ཁོ་ཚོའི་ཚེ་དེ་ནི། ད་ཡིན་ཞིང་ང་ཚོ་འདིར་སྤྱོད་འཇུག་རེད་དེ་ནས་མང་པོ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། ཚེ་དེ་ལ་ཡ་ལོ་ཁྲི་འབུམ་མང་པོ་སྡོད་དགོས་ཨ། དེ་གི་དུས་དེ་སྡིག་པ་ལ་སོགས་པའི་མི་དགེ་བ་དེ་གས་བྱེད་ཡག་དེ་ནི་དཔེ་མཐུ་ཆེ་ཐག་ཆོད་པོ་ཡོད་པ། དགེ་བ་བྱེད་ཡག་དེ་ནི་རྩ་བ་ཉིད་ནས་མེད་པ་ཞིག་བྱས་པའི་སྤྲོས་དང་བྲལ་གྱི་རེད་བྱས་བྱས་རེ་བ་རྦད་དེ་གཏན་དུ་བརླག་སོང་བའི་བཟོ་ཆགས་དུས་ད། ད་སངས་རྒྱས་གོ་འཕང་ཐོབ་ཡག་གི་གཏན་ཁ་དཀའ་ལས་ཁག་པོ་ཞེ་པོ་འདུག་ཨ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ངས་འདི་འདྲ་མ་ཞེན་ཁོག་དང་ཕ་རུ་གི་ཐོག་ནས་བཤད་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ཕའི་ཕ་བའི་གཙང་ཞེན་ཟེར་དེ་མ་རེད། ང་ཚོ་མི་ལུས་ཤིག་ལེན་པ་དབང་དུ་བཏང་པ་ཡིན་ན་ལས་བོད་ལ་སྐྱེ་བ་ཅིག་ལེན་མ་ཐུབ་ཞེན། བོད་རིགས་ལ་སྐྱེ་བ་ཅིག་ལེན་མ་ཐུབ་ཞེན། སངས་རྒྱས་གོ་འཕང་ཐོབ་ཡག་དང་ཆོས་བྱེད་ཡག་ཟེར་དེ། ད་ད་ལྟའི་གནས་སྐབས་ནས་འཛམ་བུ་གླིང་འདིའི་སྒང་ལ་ཡང་ཐག་རིང་པོ་སོང་ནས་ཆ་ཚང་ཆོད་ཚར་རེད་ལས་ཀའི་བཟོ་ཆགས་དེར་ད། འཛམ་བུ་གླིང་འདིའི་སྒང་ལ་ཡང་སྤྱིར་སངས་རྒྱས་ཀྱི་ཆོས་དར་ས། དེའི་ནང་ནས་ཆུང་ཆུང་སྒང་ནས་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཟིན་བྱས། ད་ལྟ་ནང་བཞིན་གྱི་ཐེག་པ་ཆེན་པོའི་ཆོས་དེ་ནས་མར་བསྟན་བྱས་འགྲེལ་བཤད་རྒྱབ་ཅིག་བྱེད་ས་དེ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་འདུག་མ་གཏོགས་ཅིག་དེ་མ་གཏོགས་པའི་སྤྱི་ཚོགས་གཞན་དག་སུ་གཅིག་གི་ནང་ལ་མི་འདུག་ག་འཛམ་བུ་གླིང་འདིའི་སྒང་ལ་ཡང་མི་དུང་ཕྱུར་70་ལྷག་ཙམ་ཅིག་ཡོད་དེ་གང་གའི་དཀྱིལ་ལ་ཡང་ཅིག་ལས་འབྲས་རེད། མངོན་མཐོ་རེད། ངེས་ལེགས་ཐོབ་བྱེད་རེད། སྟོང་ཉིད་སྐོར་སྐད་བཤད་དུས་ཡག་སོ་ཆེ་མི་འདུག་ག་ང་ཚོ་ཐག་ཆོད་དུས་ཡོད་དེ་འདུག་ག་ཨ་ནི་མི་རང་རང་སོ་སོའི་ངོས་ནས་བསམ་བློ་བཏང་དུས་སེམས་ཀྱི་ནང་ལ་ཆུང་ཆུང་སྒང་ནས་ཅིག་པ་ཕ་མའི་གོམས་གཤིས་ཟེར་ནའི་འདྲ། མི་རིགས་གོམས་གཤིས་ཟེར་ནའང་འདྲ། སྤྱི་ཚོགས་དེའི་གོམས་གཤིས་ཟེར་ནའང་འདྲ། རིག་གནས་གོམས་གཤིས་ཟེར་ནའང་འདྲ། དེ་འདྲའི་གི་ཐོག་ནས་བཤད་འདོད་དོ། ཕར་ཕྱོགས་ལ་བརྩེ་བ་བྱམས་བརྩེ་ཟེར། ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་ཕལ་ཆེར་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་ནང་ནས་ང་ཚོ་བོད་པའི་རྒྱུད་ལ་ཡང་བྱམས་བརྩེ་དེ་ལྟ་བུའི་མི་རིགས་ཅིག་ལས་གཞན་དག་ཡོད་མ་རེད་བསམ་ནས་ཕལ་ཆེར་ཐག་བཅད་ཐུབ་མཁན་གྱི་བཟོ་ཞིག་རེད། མི་རིགས་རྩེ་རིགས་རྩེ་དེ་ཡང་ང་ཚོ་གང་གའི་དཀྱིལ་ལ་ཡོང་ཆོག་གི་རེད་པ། དཔེར་ན་བོད་པའི་དཀྱིལ་ལ་མི་གདུག་རྩུབ་ཚ་པོ་ཆོས་རྒྱུན་ནས་མེད་རྒྱུ་དེ་འདྲ་ཡོད། གཞན་དག་གི་དཀྱིལ་ལ་སྙིང་རྗེ་ཆེན་པོ་འདྲ་ཡོང་གི་རེད་དེ། མི་རིགས་རང་གི་ངོ་བོ་མཚོན་སྟངས་ཅིག་དང་། མི་རིགས་རང་གི་སྤྱི་ཚོགས་རུ་གཅིག་གི་ཐོག་ནས་ཆགས་འདོད་དུ། ང་ཚོ་བོད་པ་ནང་བཞིན་གྱི་གཞན་ལ་རྩ་ཆེན་པོ་བྱེད་འདོད་ཡག་ཅིག་དང་གཞན་གལ་ཆེན་པོ་བརྩི་འདོད་ཡག་ཅིག་ཧ་ལམ་འཛམ་བུ་གླིང་ལ་ཡོད་མ་རེད་ལབ་བཞིན་ཕལ་ཆེར་འགྲིག་ཡག་ཞིག་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་བཏང་འདོད་དང་ཡང་ཅིག་འདི་འདྲས་ཀྱི་གཅིག་གི་སེ་འབྲས་དགེ་གསུམ་ལྟ་བུའི་ཐག་ཉེ་པོ། དེ་འདྲས་ཀྱི་གཅིག་བླ་མ་དགེ་བའི་བཤེས་མཚན་ཉིད་དེ་ལྡན་པ། ད་གང་སེ་གཅིག་ཡང་དཔེ་ཁྲིད་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་མིང་བཏགས་ཤོག་ཟེར་དེ་འདྲ་མེད་པ་བྱས། ཁྲིད་དེ་འདྲ་ཡིན་ནའི་ལས་མགོ་ཚོས་ལ་མ་ཚོས་གསུང་འདྲ་ད། ཕྱི་ནང་ལོགས་ཀྱི་ཁྲིད་དེ་ཡོད་ཟེར་དེ་འདྲ་མེད་པ་བྱས། དངོས་གནས་ཀྱི་རྒྱལ་བའི་བསྟན་པ་སྤྱི་དང་མཐུན་པར་གཅིག་གི་དེ་ནས་རྒྱུད་འདུལ་ལུགས་དེ་ང་ཚོ་ཡང་བླ་མ་མཚན་ཉིད་དེ་ལྡན་པ་ཅིག་བྱས་ན་མ་གཏོགས་གཅིག་གི་དཀའ་ལས་ཁག་པོ་ཡོད་དུས་ད་འདི་གའི་གང་ག་མི་ལུས་ལེན་ན་མ་གཏོགས་གཞན་དག་གང་ག་སྤྲོས་ནས་ཆ་ཚང་བྲལ་ཚར་སོང་ང་། དཔེར་ན་ཅིག་དཔེ་ཆ་ལྟ་གི་ཡིན་ཟེར་གསུང་འདྲ་ད། མཎྜལ་བསག་གི་ཡིན་ཟེར་གསུང་འདྲ་ད། ཕྱག་བསག་གི་ཡིན་ཟེར་གསུང་འདྲ། དེ་ཚོའི་གྲས་ཀྱི་འདི་མི་ལུས་ཨ་ནི་མ་ལྟ་མ་ལྟ་ལ་ཡང་མི་ཡི་ལུས་རྟེན་ཅིག་ཐོབ་པའི་སྟེང་ནས་དེ་འདྲའི་གི་སྐད་ཆ་བཤད་ཡག་འདུག་མ་གཏོགས་ཅིག་བ་ཕྱུགས་ལ་སྐྱེས་པ་ཡིན་ན་ཁྱི་ལ་སྐྱེས་པ་ཡིན་ན་ཀླུ་ལ་སྐྱེས་པ་ཡིན་ན་དེ་འདྲའི་གི་སྐད་ཆ་ཁོ་རང་ཅི་ཡང་མི་འདུག་ག་དེ་སོང་ད་ང་ཚོས་ཨ་ལས་ཅིག་སངས་རྒྱས་གོ་འཕང་མ་ཐོབ་པའི་སྔ་རོལ་ལ་ཡང་དམྱལ་བ་རེ་ཡི་དྭགས་དེ་འདྲའི་གི་མ་སྐྱེས་པ་བྱས་བྱས་མི་ཐོག་ནས་བརྒྱུད་བྱས་སྐྱེ་བ་བརྒྱུད་ནས་མི་ལུས་ཐོབ་ཡག་གི་སོ་ཆེན་དེ་ད། ད་ང་ཚོ་མི་ལུས་ཐོབ་པར་བྱེད་པ་ལ་ཡང་ཁ་སང་ཡི་གེ་རྟགས་དེ་ལ་ཡང་ཅིག་མངོན་མཐོ་ཐོབ་བྱེད་ཀྱི་རྒྱུ་16་ཞེས་བྱས། ད་དེ་རིང་འདི་ག་ལ་ཡང་སློབ་མ་སློབ་ཕྲུག་གི་སྐྱབས་སུ་མཆི་ཡི་ད་གཉིས་འགྲེལ་བཤད་རྒྱབ་བྱས། ཆང་དེ་ཁ་སང་ཉིན་ནས་ཡོད་པ་བྱས། ད་འདི་ག་ལ་ཡང་རྒྱན་པོ་གྱི་ཡང་ད་རྒྱན་འཛུགས་བྱེད་ཡག་བག་མ་ཆགས་རེད། འདི་རྒྱན་རྩེད་ལ་ཡང་ཅིག་ཤོ་སྦག་རྩེ་གི་དུས་ཡག་སོ་རེད། དེ་འདྲས་ལ་ཡང་དགའ་པོ་བྱེད་ཀྱི་དུས་ཡག་སོ་དེ་གཅིག་བྱས། བུད་མེད་ལ་ཆགས་བྱས། བུད་མེད་གཅིག་ངོས་ནས་བྱས་ནས་སྐྱེས་པ་ལ་ཆགས་བྱས་ཟེར་བྱས། སྐྱེས་པ་གཅིག་ངོས་ནས་ཆགས་སོང་ན་བུད་མེད་ལ་ཆགས་བྱས། དེ་འདྲའི་གི་ཐོག་ནས་བསམ་བློ་ནང་ལ་ཡ། གང་བྱུང་མང་བྱུང་དཔེ་བསམ་སྡོད་ཡག་སོང་ལ། ད་དེའི་རྟེན་གྱི་ལག་ལེན་ལ་འདྲ་མ་འདྲ་མང་པོ་ཞིག་བཀལ་སྡོད་ཡག་སོང་ཅིག་དེའི་སྒང་གི་དམྱལ་བ་སྐྱེ་ཡག་རྒྱུ་རེད་ད་ཞེས་བྱས། ད་དེ་མ་རེ་བཞིན་གྲངས་ཀ་རྒྱག་དགོས་ད། ད་འདི་ཡག་པོ་ཞེ་པོ་ཅིག་ད་ང་ཚོ་གང་གས་ཡག་པོ་ཅིག་མཁྱེན་ཤོག་ཨ། ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་། དོན་ཡོད་ནོར་ཡང་ཟད་པར་འགྱུར། རྨོངས་པས་བྱ་བ་མ་ཡིན་ཕྱིར། དེ་བས་རྟག་ཏུ་ཆང་ནི་སྤོང་། རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ཕར་བཀའ་གནང་བྱས། ད་རྒྱལ་པོ་ཁྱེད་རང་ཅིག་རྒྱལ་པོའི་ཕོ་བྲང་ནང་ལ་བསྡད་ནས་ཟས་ནོར་ལོངས་སྤྱོད་དེ་ཚོ་གང་ག་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ལ་ལོངས་སྤྱོད་ཡ་ཡོད་ཙང་། རྒྱལ་པོའི་ཕོ་བྲང་ནང་ལ་ཡང་ཆང་དཔེ་ཞིམ་རིགས་ཞིམ་ཚད་ཡིན་རིགས་ཡག་ཚད་བཏུང་ཡ་ཡོད་དེ་ཡོད་ཙང་། ཆང་འདི་ལ་ཡང་གཟབ་གཟབ་བྱས་ནས་རིག་པ་བསྒྲིམས་ནས། དང་པོ་ནས་མ་བཏུང་མཁན་གྱི་རྒྱལ་པོ་ཅིག་ཆགས་རོགས་བྱས་ན་ཡག་ཤོས་ནང་གི་ཡག་ཤོས་དེ་རེད། ཆང་དེ་བཏུང་ཚར་བ་ན་ག་ཞིག་གི་སུ་དང་དེ་ལ་སྐྱོན་ཆ་བཞི་རེ་བཞག་ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་ཟེར་ནས་གཅིག་བྱས། ཆང་གི་སྐྱོན་ཆ་དང་པོ་དེ་ག་རེ་ཆགས་འདུག་ཟེར་ལབ་ཡོང་དུས་སོ་སོ་ལ་བཏུང་གི་ཡོད་ནའི་འདྲ། མི་ལ་བླུག་གི་ཡོད་ནའི་འདྲ། དེ་འདྲས་ཀྱི་ཐོག་ནས་ཆང་གིས་ག་ཞིག་གི་ཟེར་ལབ་ཡོང་དུས། ཨ་ལས་ཨང་དང་པོ་དེ་ལ་ཡང་ཆང་བཏུང་མཁན་གྱི་མི་དེ་ལ་ཡང་དེའི་ཉེ་འཁོར་དང་དེའི་གཡས་གཡོན་དང་དེའི་གྲོགས་པོ་གྲོགས་མོ་དང་བཅས་པ་དེ་གའི་གང་གས་བརྙས་བཅོས་བྱེད་ཀྱི་རེད། མཐོང་ཆུང་བྱེད་ཀྱི་རེད། རེབ་སེ་ཟེར་གྱི་རེད། ཉིན་མཚན་ཧ་མ་གོ་བ་ཟེར་གྱི་རེད། ཕུག་པ་རེབ་སེ་བྱས་བྱས། དེ་འདྲས་ཀྱི་ཐོག་ནས་མིང་འདོགས་རྒྱབ། མཐོང་ཆུང་བྱས། སྐད་ཆ་ལ་ཡང་ཁྱད་གསོད་དེ་འདྲ་བྱས་བྱས། གད་མོ་བགད་བྱས། ཤ་ལས་རྒྱག་ཡག་བཟོ་དེ་འདྲ་བྱས་བྱས། ཆང་བཏུང་ཚར་མཁན་གྱི་མི་དེ་ལ་ཡང་ད་ཡོན་ཏན་རྩ་བ་ཉིད་ནས་མེད་པ་ཆགས་ཚར་ཟེར། ཡོན་ཏན་ཅི་ལྟ་བུའི་ཆེན་པོ་བྱས་ཟེར་ན། དཔེར་ན་ནམ་རྒྱུན་སློབ་གྲྭ་ཆེན་པོ་གཅིག་གི་དགེ་རྒན་བྱས་བྱས། དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་རེད་ཟེར་ཡག་བཟོ་ཅིག་དེ་འདྲས་ཀྱི་ཐོག་ནས་སྐད་གྲགས་ཡོད་དེ། ནམ་རྒྱུན་དཔེ་དངོས་གནས་སོ་སོ་སྡོད་སའི་ཅིག་ས་ཁུལ་དེའི་ནང་དང་། སོ་སོ་སྡོད་སའི་སྒོ་ར་དེ་འདྲ་ལ་ཡ། མི་གང་གས་དཔེ་ཆ་འཇོག་བྱས་ནས་སྐྱིད་སྡུག་བཟང་ངན་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ལས། ཁོ་སྐད་རྒྱབ་ཅིག་བྲོས་དུ་མ་སོང་ནས་དྲི་སའི་སུ་ཆ་མཚོན་ན་ལས། ར་བཟི་ཚར་སོང་ན་ཨ་ནི་ཚར་ཚར་རེད། སུ་གཅིག་གིས་ཆ་བཞག་གི་མ་རེད། ཨ་ནི་ང་ཚོ་ནས་ཆ་བཞག་རྒྱུ་ཕར་བཞག་བྱས་ཞབས་ཕྱོགས་འགྲོ་མིང་འདོགས་བཏང་དགོས་རེད། ད་དེ་ནམ་རྒྱུན་ཅིག་ཀམ་སང་ལས་མེད་ཁ་ཐུག་ནི་ཡག་པོ་ཞིག་འདུག་མ་འདུག་ར་བཟི་ཚར་ན་ཆ་དབང་པོ་ད་དེ་མི་འདུག་ག་ཅེས་བཤད་ན། མི་རྒྱུད་ངན་པ་ཞེ་པོ་འདུག་ཅེས་བཤད་བྱས། གང་བྱུང་མང་བྱུང་བཤད། གང་བྱུང་མང་བྱུང་བྱས། སྤྲིང་ངན་པ་ཞིག་འདུག་སྐྱག་རྫུན་བསགས་འདུག་ཅེས་བཤད་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ཨང་དང་པོ་ལ་ཡང་མི་ག་རེ་བྱེད་ཀྱི་རེད་ཟེར། བརྙས་པ་བྱེད་ཀྱི་རེད། བརྙས་པ་བྱེད་ཀྱི་རེད་ཟེར་དུས། མཐོང་ཆུང་བྱེད་ཀྱི་རེད་ཟེར་གྱི་ཡོད་ད། ད་ཆང་འཐུང་བའི་ཉེས་དམིགས་དང་པོ་དེ་དེ་རེད། སྐད་ཆ་རེ་ཅིག་ཅིག་བཤད། དེ་སྐོར་ར་སྐོར་རེ་ཅིག་བཤད་ཀྱི་དེ་བྱས། ཆང་འཐུང་མཁན་གྱི་འཁྲིས་དེ་ལ་སྡོད་མཁན་དེ་ད་དངོས་གནས་ཆང་མ་འཐུང་བྱས་སྡོད་མཁན་དེ། ད་དངོས་གནས་དཔེ་སུན་ཡག་རེ་ཅིག་དང་འུ་ཐུག་ཡག་རེ་ཅིག་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ཉོབ་ཡག་རེ་ཅིག་གང་འཚམ་ཅིག་ནས། ཨ་ཡོ་སོ་སོ་ད་འདི་རེབ་སེ་དེ་ང་གང་འདྲ་སོ་ས། དེ་འདྲའི་གི་ཐོག་ནས་བཤད་འདོད་དོ། ཨ་ལས་ཨང་དང་པོ་དེ་ལ་ཆང་གི་ཉེས་དམིགས་དང་པོ་དེ་ག་རེ་ཟེར་ན། ར་བཟི་བྱས་བྱས་མི་གང་གས་བརྙས་བཅོས་བྱས་རེད། དེ་རིང་ར་བཟི་བྱས་སྐད་ཆ་ཁྱད་མཚར་ཤོར། ཨ་ནི་ལས་ཀ་རེད། རྣམ་འགྱུར་རེད། དེ་འདྲའི་ཁྱད་མཚར་ཤོར་སོང་ན། སང་ཉིན་གནངས་ཉིན་ནས་དགོན་པ་ཡིན་ནའི་འགྲིག་གི་འདུག་ལས་ཁུངས་ཡིན་ནའི་འགྲིག་གི་འདུག་སྤྱི་ཚོགས་ཡིན་ནའི་འགྲིག་གི་འདུག་གང་ག་ནང་སླེབས་ཡོང་དུས་ད་མིང་ཆད་དེ་ལ་ཟེར་ཟེར། དང་པོ་དེ་ར་བཟི་བྱས་ཞབས་འདྲེན་ཞེ་པོ་ཞུས་སོང་ང་བཤད་བྱས། ཨ་མོ་དེ་ར་བཟི་ཚར་སོང་ན་མི་དེ་མི་འདུག་བཤད་བྱས། ནམ་རྒྱུན་སྙེམས་ཆུང་རེ་ཅིག་ཡིན་མདོག་ཁ་པོ་ཅིག་ལ་ད་མི་དེ་བཟོ་ལྟ་མི་འདུག་བཤད། དེ་འདྲའི་གི་ཐོག་ནས་ད་སོ་སོའི་མཐོང་བ་ཅིག་དང་ཆ་འཇོག་ཅིག་དང་རིན་ཐང་དེ་ཆ་ཚང་བརླག་ཚར་སོང་། དེ་ཆང་གི་ཉེས་དམིགས་དང་པོ་དེ་རེད། ཆང་གིས་འཇིག་རྟེན་བརྙས་འགྱུར་ཞིང་། ད་གཉིས་པ་དེ་ལ་ག་རེ་ཟེར་དུས་དོན་ཡོད། དོན་དག་མང་པོ་ཤོར་གི་རེད། བྱ་བ་མང་པོ་ཤོར་གི་རེད། ལས་ཀ་མང་པོ་ཤོར་གི་རེད། དཔེར་ན་ཆང་བཏུང་ཚར་སོང་ན་ཨ་ནི་ལོག་རྒྱུ་དྲན་གི་མ་རེད། དོན་དག་གཅིག་ལས་ཀ་འདི་བྱེད་ཀྱི་ཡོད། འདི་བྱེད་ཀྱི་ཡོད་ཟེར་བསམ་ནས་གལ་ཆེ་ཨར་ཅིག་ག་འདྲ་བྱེད་པ་ཡིན་ན་ལས་དེ་གང་ཆ་ཚང་བྱེད་ས། ཆ་ཚང་གཏིང་ཅིག་ཤི་ཚར་རེད། མི་སྨྱོན་པ་ལས་སྡུག་ཙམ་ཆགས་ཚར་རེད། ད་སྨྱོན་པ་ལས་སྡུག་ཙམ་ཆགས། སྨྱོན་པ་ཡིན་ན་ལས་མཚམས་མཚམས་སྐོར་ཅིག་ཤེས་པ་རང་བཞིན་དུ་གནས་པའི་སྐབས་ཡོང་བསྡད་ཀྱི་ཡོད་རེད་པ། ཆང་འཐུང་རྒྱག་མཁན་ཟེར་ལབ་དུས་ད་སྨྱོན་པ་ལས་སྡུག་ཙམ་ཆགས་ཤག་ད་ཆ་ཚང་སྐོར། མི་མ་རེད། མིའི་མཚན་ཉིད་མ་ཚང་དེ་ཅིག་བཟོ་ཆགས་ཚར། ཨ་ནི་ལས་ཀ་དོན་དག་ཆེན་པོ་དེ་འདྲ་ག་འདྲ་བྱེད་པ་ཟེར་ན། འདི་ཡལ་འགྲོ་གི་རེད། འདི་ཡལ་འགྲོ་གི་ཟེར་ལབ་དུས་འདི་ཤོར་འགྲོ་གི་རེད་ཟེར་གྱི་ཡོད་ད། ད་དོན་ཡལ་གི་རེད་ཟེར་ནས་འོ་ད་དེ་རེད། དཔེར་ན་གཅིག་ལས་ཀ་དེ་འདྲ་གཅིག་གནད་འགག་ཆེན་པོ་དེ་འདྲ། མི་མང་པོའི་བདེ་སྡུག་དང་། སྲིད་གཞུང་རེད། སྒྲིག་འཛུགས་རེད། དེ་འདྲས་ཀྱི་འགན་ལེན་ཆེན་པོ་དེ་འདྲས་ཀྱི་དེ་འདྲ་དང་འབྲེལ་བ་ཡོད་དུས་ཀྱི་དེ་འདྲས་ཀྱི་ལས་ཀ་བྱེད་དུས་ཀྱི་མི་གཅིག་ཡིན་པ་ན། ར་བཟི་སོང་ན་ཨ་ནི་ཁོ་ཁ་ནས་གཅིག་གསང་བ་གི་སོ་དང་འདྲ་འདྲ་མ་རེད། གང་ཤོར་གི་རེད། ག་ཚ་ག་ཚ་ནས་ཁོར་བཙོན་ཁང་འགྲོ་དགོས། ག་ཚ་ག་ཚ་ནས་ཁོ་སྲོག་ཐོག་ཤོར་དགོས། འདི་གི་ཐོག་ནས་སྡུག་ཅག་ཞེ་པོ་ཅིག་ད་རྒྱུན་ནས་དངོས་གནས་དཔེ་སྡུག་ཅག་ཞེ་པོ་བཟོ་གི་རེད། དོན་དག་ཆ་ཚང་རེད། ད་དོན་དག་ཆ་ཚང་རེད། ཡལ་གི་རེད། ཨ་ནི་འཆམ་པ་དེ་གས་མ་འཆམ་པ་བཟོ་གི་རེད། ཆང་འཐུང་ར་བཟི། སེམས་ནང་ལ་ཡང་གང་དྲན་པ་ཅིག་ཁོང་ཁྲོ་ཡིན་ནའི་འདྲ། འཁོན་འཛིན་ཡིན་ནའི་འདྲ། གང་ཚད་དྲན་དུ་ཡོད་དེ་གས་གང་ག་དེ་རིང་འདིའི་ཉིན་ཀ་དེ་མ་ཐོན། ཨ་ནི་དངོས་གནས་བྱས་ན་ཅིག་སོ་སོའི་འཁྲིས་ལ་བསྡད་དུས་ཀྱང་མི་དེ་སོ་སོས་རེ་ས་རེད། སོ་སོའི་དོན་དག་ཅིག་དེ་ལ་རེ་སྒུག་ཡོད་རེད། ད་ལྟ་སོ་སོའི་དོན་དག་ཅིག་སྒྲུབ་འདོད་ཡོད་མ་རེད། ཁོས་སྒྲུབ་རོགས་བྱེད་ན་ཟེར་ཟེར་དུས་ཨེ་དེའི་ཉིན་ཀ་ནམ་རྒྱུན་ཁྱེད་ཚ་དེ་རྒྱལ་སྤྱི་ཁྱེད་ཚ་ཤོག་བཤད་དང་བཤད་མ་རིག་པ་དང་དེ་འདྲ་གང་ག་ཆ་ཚང་ལོ་སེམས་ནང་ད་ཁ་ཁྱེར་ཆེ་ཡམ་ད་སྨྱོན་པ་ལས་སྡུག་ཅིག་གི་མི་ཆགས་པ་རེད། ད་སོ་སོའི་དོན་དག་དེ་གའི་ཆ་ཚང་ཤོར་གི་རེད། ལས་དོན་ཆ་ཚང་། ནང་ལ་པ་ཕ་གཅིག་ལ་ཆ་མཚོན་པ་ན་ད་ཅིག་ཆང་འཐུང་རྒྱག་སར་ཕྱིན་བསྡད་སོང་ཡང་ལོག་རྒྱུ་དྲན་གི་མི་འདུག་ག་ཕ་གི་གཅིག་རྫོགས་རྫོགས་པོ་ཏོ་བཏུང་བྱས་བསྡད་བྱས་ནི་གཅིག་དོན་དུ་རྫོགས་ཚར་སོང་ཡང་གཅིག་གཞན་དག་ཅིག་ལ་ཡ་བཏུང་ཡག་གི་རྩིས་རྒྱག་གི་བསྡད། ང་ཚོ་གཅིག་ཕོ་གསར་མོ་གསར་སོ་ལ་རུག་རུག་བྱས་ཚར་སོང་ན་ནང་མར་གཅིག་གཅིག་ནང་ལ་ཕྱིན་ཡང་དེ་ནས་འདི་མ་རྒྱག་པ་བྱས་བྱས་ཡང་གཞན་དག་ཅིག་ནང་གཅིག་ཕྱིན་བྱས། ང་ཚོ་དེ་རིང་འདིའི་ཅིག་སྤོ་བོ་ནང་བལྟས་ཚེ་ཅིག་ཁྱེར་དུས་རེད། དེ་ག་ང་ཆ་ཚང་དཔེ་ལྡབ་ལྡབ་སིལ་སིལ་ཅིག་མ་བཏང་མི་ཡིན་ན། བཙོན་ཁང་ལ་བཅུག་གི་རེད་ཟེར་ཉིན་གི་སུ་རེ་བྱས་བྱས། ཁྱད་མཚར་ཞེ་པོ་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག། དེ་རིང་དེ་སྤོང་ནང་ཏིས་ཅིག་ཡོད་དེ་ཡོད་དེ་གཅིག་བྱས་ན་གཅིག་ཁང་པའི་ཁང་གླ་སྤྲོད་ཡག་རེད། གཅིག་བྱས་ན་དོ་དེ་གཅིག་ལས་ཁུངས་དོ་དེ་གཅིག་ཉོ་ཆ་རྒྱག་ཡག་རེད། གཅིག་བྱས་ན་སྤུ་གུ་སློབ་ཡོན་སྤྲོད་ཡག་སོགས་ཅིག་གལ་ཆེན་པོ་ཞེ་པོ་ཅིག་སོ་སོའི་བཟའ་ཟླ་དེ་ཟ་གི་འཐུང་གི་གི་ཐོག་ནས་ཐ་ན་གཅིག་གི་གྲོང་པ་ཡས་མས་ལ་བུ་ལོན་གསོས་པ་ལ་མ་ཞུ་ནས་བལྟས་ནས་འདུག་བྱས་ནས་བྱས་བྱས་དེ་རིང་དེ་ར་སི་ཏི་བ་ཀི་ཏུ་ལི་དེ་ཐོག་པགས་སྐྱེས་བྱས་བྱས་དེ་གང་གི་མི་གང་གི་དཀྱིལ་ལ་མར་བརྡབ། ཡག་ད་ཁྱེད་རང་ཚོ་བཏུང་ཤིག་དེ་རིང་ངས་སྦྱིན་བདག་གཏོང་དགོས། དེ་རིང་རིན་པ་ངས་སྤྲད་དགོས་ཟེར་བྱས་བྱས་ཁོ་མི་སྨྱོན་པ་ལས་སྡུག་ཆགས་ཚར་བྱུང་བ། དངུལ་དེ་ག་པར་བེད་སྤྱོད་གཏོང་ཡ་ཡིན་པ་དང་ག་འདྲས་ཡིན་པ་དང་ག་འདྲས་མིན་པ་དེ་གི་ཆ་ཚང་སེམས་ལ་ནི་ཆ་ཚང་བྱས་ཚར་རེད། ག་རེ་བྱེད་དང་ག་རེ་མ་བྱེད་དེ་གི་ག་གེ་ཅིག་ཧ་གོ་ཡ་ཡོད་པ་རེད། དེ་སོང་དོན་དག་ཆ་ཚང་ཤོར་གི་རེད་གསུངས་པ་ད། དོན་ཡས་ས། འོ་ད་དེ་རེད། ད་དེ་འདྲས་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་བཤད་བསྡད་པ་ནས་ལས་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་བློན་པོ་དེ་འདྲས་དེ་འདྲས་ཅིག་གིས་ཆང་བཏུང་། བུད་མེད་ཀྱི་གཞན་དབང་དུ་ཕྱིན། དེ་འདྲས་ཀྱི་ཐོག་ནས་ཅིག་རྒྱལ་ཁབ་དེ་དང་དེ་རེད། རྒྱལ་རྒྱུད་དེ་དང་དེ་རེད། དེ་འདྲས་ཀྱི་དོན་དག་དེ་གའི་སྒང་ག་ཕར་ཕྱོགས་ཀྱི་རྒྱལ་ཁབ་གཞན་དག་དེ་གསང་བ་དེ་གའི་ཆ་ཚང་གྱར་རྗེས་ཨ་ནི་ཕི་ནས་ཚུར་དམག་མི་དེ་འདྲས་ཡོང་རྗེས་ཨ་ནི་ཁོ་ཚོ་དཔེ་རྩ་གཏོར་བཏང་བའི་ཟེར་འདྲ་དེ་འདྲས་དང་ད་ང་ཚོ་ལོ་རྒྱུས་ཀྱི་ནང་ལ་མང་པོ་ཞེ་པོ་ཅིག་ད་ཧ་ལས་པའི་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་སོང་ད་ཆང་གི་ཉེས་དམིགས་གཉིས་པ་དེ་དོན་དག་ཆ་ཚང་ཤོར་གྱི་རེད་ཟེར། ལས་དོན་མང་པོ་ཅིག་ཤོར་གྱི་རེད་ཟེར། འོ་ད་སྐད་ཆ་དེ་བཞག་བསྡད་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ལས་ཁུངས་ནང་བསྡད་བཞུགས་མཁན་གྱི་ཅིག་ཕོ་གསར་མོ་གསར་གཞོན་སྐྱེས་འདྲ་ཡིན་ན། དང་པོ་སློབ་གྲྭ་ཐོན་ཐོན་ཁ་ཐུག་ལ་ཡ་སྤུ་གུ་ཡིན་མདོག་ཁ་པོ་བྱས་རེད། གློག་ཀླད་ཡོད་ས་ལ་ག་རེ་བྱེད་དེ་ཟེར་ནས་ལས་ཁ་ཐུག་ཁ་ཐུག་ཁྲིད་ཐུབ་མཁན་ཅིག་ཤོར་རེད་པ། དེ་ནས་ཆང་འཐུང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 ་ཟེར་བྱས་བྱས། ཁ་སང་ཕྱི་ནས་འགོ་ཁྲིད་ཀྱི་སེམས་ལ་ལས་ཁྱད་མཚར་ཞིག་དྲན། ད་འདི་ཐུག་པ་རེད་ཟེར་ཞེ་པོ་འདུག་བསམ་ས། ང་ཚོ་ཕྱི་ནས་ཅིག་ཡ་ཙི་ཡ་ཙི་ཅིག་གནས་སྤར་བྱེད་ཡ་རེ་ཅིག་ད། ལྟོ་ཕོར་བྱས་ཅིག་ཅིག་སྤྲད་དགོས་ཡ་རེ་དེ་ག་ལས། ཁ་སྐད་མེད་པར་ཅིག་ཆགས། འགོ་ཁྲིད་བསམ་ན་ད་དེ་དེ་སྐྱེལ་མ་སྐྱེལ་ཁོ་རང་མི་འདུག་བསམ་ས། སྤུ་གུ་ཐུག་པ་རེད་ཟེར་ཞེ་པོ་འདུག་བསམ་ས། སྤུ་གུ་སྡུག་ཅག་ཞེ་པོ་འདུག་འགོ་ཁྲིད་ཀྱི་བསམ་ནང་ལ་ཡང་དེ་འདྲ་ཞིག་དྲན་འདུག་རེད། ད་ཁྱེད་རང་བསམ་བློ་ནང་ལ་ཡང་ད་ཅིག་འདི་ཡ་སྐྱེལ་གྱི་མི་འདུག་བསམ་བསམ་བཟོ་བྱས་བྱས། ང་འདི་དཀའ་ལས་ད་ག་རང་ཞིག་སྐྱེལ་གྱི་ཡོད་དེ། ཁ་སྐད་ང་ཅིག་མཐོང་བར་བྱེད་ད། ང་འདི་ནས་ནས་ཐོབ་ཐང་ཞིག་བྱས་དྲན་གྱི་མི་འདུག་བསམ་བསམ། ཁྱེད་རང་གཉིས་མཐུན་སྒྲིལ་ཡག་པོ་བྱེད་ཡོང་མ་རེད། ཕ་གིའི་འགོ་ཁྲིད་དེ་དེ་བྱང་ཆུབ་སེམས་དཔའ་མེད་ཙང་། ཁོང་ཁྲོ་ཟ་ཆོག་ཆོག་རེད། ཁོ་དགའ་ཆོག་ཆོག་རེད། སྡུག་ཆོག་ཆོག་རེད། གཅིག་གི་མཚམས་མཚམས་ར་ར་སི་དེ་བ་ཀི་ཏུ་རུ་ཡ། སྐད་ཆ་ཚིག་དོན་མེད་རེ་ཤོར། ཨ་ནི་ཁོས་དཔེ་མེ་ལྕེ་ཁུར་བསམ་ན་སྐྱེ་དུ་ཡག་སོང་རེད། མེ་ལྕེ་ཁུར་ཆུ་ལ་གཡུག་དུ་ཡག་རེད། དོན་དག་ཆེན་པོ། མེ་ལྕེ་མདུན་ལམ་ཁུར་ཤོར་དུ་ཡག་སོང་བྱས་བྱས། དོན་ཡས་ས་རེད། འོ་འདི་ལྟ། ཤུགས་ཆེན་པོ་ཡོད་ཀྱི་རེད། ད་ང་ཚོ་གྲྭ་པ་ནི་གཅིག་ངོས་ནས་ཆ་མཚོན་ན་ལོ་རྒྱུས་ཀྱི་ཐོག་ལ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་སྔོན་ལ་ཆང་བཏུང་། ཨ་ནི་དེ་ནས་ར་བཟི། དེ་ནས་ར་དེ་བསད། དེ་ནས་བུད་མེད་ལ་མི་ཚངས་པར་སྤྱད་པའི་བསམ་འདྲེ། སྒྲུང་གི་ནང་ལས། ད་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཆང་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གྲྭ་པ་ནི་ལ་གཅིག་པོ་ལ་བཀག་ཞོག་ཟེར་འདྲ་མ་རེད་ད། ནང་པ་ཡིན་ཚད་ལ་གང་ག་ལ་བཀག་ཞོག་ཆང་འདི་ནང་པ་སངས་རྒྱས་པའི་རྩ་བའི་རྩ་དོན་གྱི་ཀུན་སྤྱོད་ཅིག་ནང་ལ་ཕྱིན་སོང་བ། སྤྱོད་པ་བཀའ་དང་གི་ཕྱག་རྒྱ་བཞི་བྱས་བྱས། ནང་པ་སངས་རྒྱས་པའི་གཞི་རིམ་གྱི་ཅིག་ཀུན་སྤྱོད་ཅིག་ནང་ལ་ཕྱིན་པ་རེད། གཞི་རྩའི་ཀུན་སྤྱོད། ཀུན་སྤྱོད་དེ་འདྲ་ཅིག་ཡོང་གི་འདུག་ན་ནི་ནང་པ་ཡིན། ཀུན་སྤྱོད་དེ་འདྲ་ཅིག་ཡོང་གི་མེད་ན་ནང་པ་མིན་ཟེར། འདི་ཅིག་གང་བཏང་བར་ལྟ། སྲོག་གཅོད་སྤོང་ཡག་དེ་གཅིག་བྱས། ཆང་སྤོང་ཡག་དེ་གཅིག་བྱས། ཕ་མ་དང་ཅིག་རྒན་གོག་དེ་འདྲ་ལ་ཡ་ཅིག་གུས་ཞབས་བྱེད་ཡག་དེ་བྱས། ནད་པ་དང་ཉམ་ཐག་ལ་ཡ་བྱམས་སྙིང་རྗེ་བྱེད་ཡག་དེ། དེ་ང་ཚོ་ནང་པ་སངས་རྒྱས་པའི་སྤྱོད་པ་བཀའ་དང་གི་ཕྱག་རྒྱ་བཞི་ཡིན་ཟེར་བྱས། ཁ་སང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་སོང་བ། ཁ་ནས་ནང་པ་ཡིན་ད་ནང་པ་ཡིན་ཟེར་ནས་ཞེ་པོ་ཅིག་ཟེར་བསྡད་ཀྱི་ཡོད་རེད་དེ། ཆང་འཐུང་ཞེ་པོ་ཅིག་རྒྱག་གི་འདུག་ན་ད་ལྟ་སྐྱོ་པོ་ཞེ་པོ་ཅིག་ཆགས་སོང་བ། དཔེ་ཐབས་སྐྱོ་པོ། དེ་སོང་ད་ང་ཚོ་འདི་དོན་དག་གཉིས་པ་འདི་དོན་དག་ཡལ་གི་རེད་ཟེར་སྐད་ཆ་འདི་ཆགས་འདུག་ད། དོན་ཡལ་ཟེར་སྐད་ཆ་འདི་ཆགས་རེད། ཉེས་དམིགས་གཉིས་པ་འདི་བཤད། ད་ཁོ་སྐྱོན་ཆ་གསུམ་པ་འདི་ག་རེ་ཟེར་ནོར་ཟད་འགྲོ་གི་རེད། ད་ངས་དེ་གྱིས་ཟེར་ཡག་དེ་རེད། ད་ལྟ་ཁྱེད་རང་གི་སྤོ་བོ་ནང་ལ་དངུལ་རེ་ཞིག་གཏད་ཚེ་བྱོས་རེད། ལྟེ་བའི་ནང་གཏད་ཚེ་བྱོས། འདི་ལས་ཁུངས་དངུལ་རེད། སྤུ་གུ་སློབ་ཡོན་སྤྲོད་ཡག་རེད། ཁང་གླ་སྤྲོད་ཡག་རེད། ག་རེ་གཅིག་རེད། ད་དེ་ད་དུང་དུ་གྲོགས་པོས་ཕར་ཤོག་ཚུར་ཤོག་ཟེར་ནས་ཡང་འཛོམས་མར་འཛོམས་བྱས། ཨ་ནི་འདི་གའི་ནང་དེ་རིང་དེ་བརྡབ་བཞག་པ་རེད། ནམ་རྒྱུན་ཡིན་ན་གཅིག་གིས་ཅག་ཅག་གྲུང་གྲུང་རེ་བྱས་བྱས་བེད་སྤྱོད་དེ་ལ་ཡང་སྟངས་འཛིན་རན་པོ་བྱེད་ད་ཚོད་བྱེད་ཐུབ་མཁན་དེ་རེད། མི་རན་པོ་ཡོད་རེད། འཚོ་བ་སྐྱེལ་སྟངས་མཁས་པོ་ཡོད་རེད། ད་ནམ་རྒྱུན་རྐང་སང་ཀླད་མེད་ཀྱི་ཐོག་ལ་ཡང་འགྲོ་སོང་གཏོང་ཡག་དེ་དེ་གའི་གང་གི་ཐོག་ལ་ཡང་གཅིག་མཁས་པ་རན་པོ་གཅིག་གི་ཐོག་ནས་རན་པོ་ཞེ་པོ་བྱེད་ཐུབ་མཁན་གྱི་མི་ཡག་པོ་ཞིག་རེད། ད་ནི་ར་སྡུག་ཅིག་ཟེར་སྲིད་དུས་ཨ་ནི་ལག་པ་ག་རེ་ཐེག་དེ་དེ་ཡིན་དེ་བྱས། ང་ཚོ་རབ་གསལ་འདྲ་ཁ་ཅིག་གིས་སྟོད་ཐུང་བའི་དཔེ་བྱས་བསྡད་ཀྱི་འདུག་སང་ཞོགས་ཡང་ཕར་ཁྱེར་ཤོག་ཟེར་གྱི་རེད། སྤོ་བོ་ནང་གི་གཅིག་ལག་ཐོག་ཁ་པར་རེད། དོ་ཚོ་གང་གི་བསྡད་ཀྱི་དེ་ནི་ཨ་ནི་གཅིག་སྤོ་བོ་ནང་ལ་དངུལ་རེ་བལྟས་ཟེར་ནས་ཨ་ནི་འདི་སྒྲོག་ཙེ་ཀ་འདི་པགས་སྐྱིད་དེ་དྲག་ནི་དཔེ་སྟབས་ཀྱི་དེ་ནི་ཡ་ད་བཏུང་ཨ་ས་བྱས། ད་དེ་རིང་ང་ཡིན་ད་ཟེར་ནས་ང་ཚོ་གྲོགས་པོ་ཐུག་པོ་རེད། ད་དེ་རིང་ངས་མ་བཏང་འགྲིག་གི་མ་རེད་ཟེར་ནས་ཨ་འདི་ཞིག་གི་ཐོག་ནས་ད་རང་སྲིད་ས་སོང་ན་ད་འདི་ཅི་ཕི་གི་མི་ཅི་ས་ཁ་ཁེ་ཅིག་ཡོད་མ་རེད་ད། ད་དེ་ག་གེ་ཟེར་ཡོད་མ་རེད། རྒྱུ་མཚན་བཤད་ཟེར་ཡོད་མ་རེད། གཏོར་གི་ཡིན་ད་ཟེར་ཡོད་མ་རེད། ད་སྨྱོན་པ་ལ་སྡུག་སྡུག་སྡུག་ཅིག་གི་མི་ཅིག་ཆགས་པ་རེད། དེ་འདྲའི་གི་ཐོག་ནས་སོ་སོའི་རྒྱུ་དཔལ་འབྱོར་རེད། དེ་འདྲའི་གི་ཐོག་ནས་ཡང་ཟད་གྲོན་འདི་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཡ། རྒྱུ་མང་པོ་འགྲོ་ཨ་ནི་ཁོ་འགྲོ་སོང་མང་པོ་འགྲོ་གི་རེད་པ། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ལས་ཁུངས་ནང་ལ་ཡོད་དུས་འཇོག་གི་ཅིག་གཞོན་སྐྱེས་ཡིན་ནའི་འགྲིག་གི་འདུག་ཕོ་གསར་མོ་གསར་སོགས་ད་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཆང་དང་པོ་ཚུར་ལབ་ཡིན་པའི་ཁ་ཐུག་དང་ཐེངས་མ་དང་པོ་འཐུང་ཡོད་པའི་ཁ་ཐུག་ལ་ཡ། འགོ་ཁྲིད་ཀྱི་ཅིག་སྦྱིན་བདག་གཏོང་རྒྱུ་རེད་པས། ལས་ཁུངས་དངུལ་རེད་པས། དེ་འདྲའི་གི་ཐོག་ནས་འཐུང་ཤེས་རྒྱུ་རེད། གཞུག་གུ་རབ་གསལ་ཆ་ཚང་ཆགས། ཨ་བྲའི་ཆ་ཚང་ཆགས་སོང་ན་སོ་སོའི་སྦ་ཁུག་འགྲོ་གི་ད། ཨ་ནི་ཉི་མ་རྟག་པར་བཞིན་ ཐོག་མ་དེ་ཡང་དངུལ་གཅིག་དགོས་རེད་པ། ཁ་ལག་ཟ་དངུལ་གཅིག་དགོས་རེད་པ། རྩེད་མོ་རྩེ་ཡང་གཅིག་རྡོ་གཅིག་གཅིག་ཤོག་སྦག་རྒྱབ་དུས་ཡག་སོ་དེ་འདྲའི་དངུལ་གཅིག་དགོས་རེད་པ། ཆང་འཐུང་རྒྱག་དངུལ་གཅིག་སུ་ད། ཁྱེད་རང་མི་གཅིག་གིས་ཉི་མ་གཅིག་ནང་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་བསམ་བློ་གཏོང་དང་། སྤུ་གུ་ང་ཚོ་གཅིག་སློབ་ཡོན་སྤྲད་འགྲོ་སོང་གཏོང་གི་ཡོད་ཟེར་ལབ་ཡོང་དུས་ད་ང་ཚོ་ག་ཚོད་དང་ག་ཚོད་ཟེར་གྱི་ཡོད་རེད། ཕ་མ་རྒན་གོག་ལ་ཡ། ང་ཚོ་འགྲོ་སོང་བཏང་ཡོང་དུས་ད་ག་ཚོད་བཏང་ཤེས་དོན་དུ་ཅིག་རེད། ཕ་མ་ཧང་གོ་རུ་ཅིག་ཉོས་ཤེས་ནི་ཕལ་ཆེར་ལོ་གཅིག་ལིང་བསྡད་ཀྱི་རེད་པ། ངས་ཧང་གོ་ཉོས་ཤེས་ཤིག་བྱས་མ་ཟད། ཁྱོད་རང་ཉི་མ་རེ་རེ་བཞིན་ནས་ཁྱོད་རང་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་བི་ཡར་གཅིག་བཏུང་མཁན་ཡིན་ན། བོ་ཏོར་གཅིག་གིས་འགྲིག་གི་མ་རེད། བོ་ཏོར་གཉིས་ཀྱིས་འགྲིག་གི་མ་རེད། བོ་ཏོར་མང་པོ་བཏུང་དགོས་ཀྱི་ཡོད་རེད། དེ་གས་ལ་འགྲོ་སོང་ག་ཚོད་ཅིག་འགྲོ་གི་རེད། ཐ་མག་ལ་ག་ཚོད་ཅིག་འགྲོ་གི་རེད། ཤོག་སྦག་རྒྱན་རྩེད་རྩེ་ཡག་སོ་ཅིག་ལ་ག་ཚོད་ཅིག་འགྲོ་གི་རེད། ད་དུང་ཁ་ལག་ཅིག་ཟ་ཅིག་རོགས་པ་ཉོ་དུས་ཅིག་ཕྱིན་ལ་ག་ཚོད། ད་མི་གཅིག་གིས་ཉི་མ་རེ་བཞིན་ནས་ག་ཚོད་གཏོར་གི་འདུག་ག་ཚོད་ཅིག་འདུག་ད་དེ་གས་ལ་གཅིག་སྙིང་པོ་རུ་ཅིག་གཅིག་འདུག་གས་ང་ཚོས་རྩིས་ཤིག་རྒྱོབ་ད། ཡང་དཀོན་མཆོག་ལ་མཆོད་པ་ཕུལ་ཤོག་ཟེར་གྱིན་ཡོད། མང་ངན་སློང་ལ་སྦྱིན་པ་བཏང་ཤོག་ཟེར་གོ་དུས་སློབ་གསོ་རེད། དེ་འདྲས་ཀྱི་ཐོག་ལ་ཡ་སྤྱི་ཚོགས་ཀྱི་གཅིག་དེ་འདྲས་ཀྱི་ཐོག་ལ་ཡ་ཞལ་འདེབས་བྱས་བྱས་སྤྱི་ཚོགས་ཀྱི་ཞབས་ཞུའི་ལས་ཀ་ཅིག་དང་གཅིག་བཟང་པོའི་ལས་ཀ་དང་ཡ་རབས་ཀུན་སྤྱོད་ཀྱི་ཐོག་ལ་ཡ་ལེགས་སྐྱེས་རེ་གཅིག་ག་རེ་ཕུལ་ཤོག་མི་གཅིག་ལ་འགྲོ་སོང་གཏོང་ན་ད་ག་མི་གཅིག་ང་ཚོས་དེ་གཅིག་གི་དེ་ནི་འཛམ་བུ་གླིང་འདི་སྒང་ལ་སྐྱེ་བ་བླངས་ནས་ཁོ་ལ་རང་ག་ལས་སོང་བས། ཟ་ག་ལས་སོང་བས། ད་ང་ཚོ་ཡག་པོ་བསམ་དོན་ད། གསོན་པོ་སྡོད་ཐུབ་བྱུང་ན་ད་གས་འགྲིག་དེ་བས་དེ་ཙམ་གྱིས་ང་ཚོ་ཞེ་པོ་དེ་འདྲའི་དཔེ་རྒྱ་ཆེན་པོ་སྐད་ཆེན་བྱ་ཟེར་གྱི་ཡོད་མ་རེད། གསོན་པོ་དེ་གཅིག་ཡིན་གཅིག་མིན་གཅིག་གི་དེ་འདྲའི་གི་ཆུ་དང་སྡོད་དགོས་ཅང་ཡོད་མ་རེད། ཆང་མ་འཐུང་ནས་གསོན་པོ་སྡོད་ཐུབ་ཀྱི་རེད་པ། ཐ་མག་མ་འཐེན་ནས་གསོན་པོ་སྡོད་ཐུབ་ཀྱི་རེད་པ། ད་དེ་ང་ཚོ་ཐབས་སྡུག་ཞེ་པོ་ཅིག་ལས་ཀ་ད་དེ་ནོར་ཟད་འགྲོ་གི་རེད་གསུངས་པ་རེད་ད། ནོར་ཟད་འགྲོ་གི་རེད། འགྲོ་སོང་ཆེན་པོ་ཆགས་ཀྱི་རེད། དཔེ་འགྲོ་སོང་ཆེན་པོ་ཆགས་བསྡད་ཀྱི་རེད། ད་ལམ་སྤུ་གུ་སློབ་ཡོན་གྱི་ཐོག་ལ་ང་ཚོ་ནམ་རྒྱུན་དཔེ་ཞེ་པོ་ཅིག་གཏོང་དགོས་ཀྱི་བསམ་བསམ་དྲན་གྱི་རེད་པ། དེ་གཅིག་གི་ཟླ་དྲུག་ཟླ་དྲུག་གི་ཐོག་ལ་ཡང་ང་ཚོ་གཏོང་ཡ་རེད། དེ་ཡང་དབྱར་ཁ་མ་གུང་སེང་མ་འཛོམས་འགྲོ་བའི་ཁུ་ཐུག་དེ་གཅིག་སྤྲད་དགོས་རེད་མ་གཏོགས་རྟག་པར་ཞིག་སློབ་ཡོན་ཉི་མ་རེ་རེ་སློབ་ཡོན་ཅང་འདུག་གི་མེད་པ། ཆང་འཐུང་རྒྱག་ཡ་དེ་དང་དེའི་རྩིས་གཞི་དེ་ཉིན་ལྟར་རེ་བཞིན་ད་ང་ཚོ་ཆང་འཐུང་རྒྱག་ཅིག་འགྲོ་དགོས་ཀྱི་ཡོད་རེད་པ། བསམ་བློ་ཡག་པོ་གཏོང་ནས་ཨ་ནི་ང་ཚོ་དཀོན་མཆོག་ལ་ག་ཚོད་ཅིག་ཕུལ་ཐུབ་ཀྱི་འདུག་ཕ་མ་རྒན་གོག་ལ་ཡང་ཁྱིམ་ཚང་ནང་ཕ་མ་རྒན་གོག་ལ་ང་ཚོ་རྒྱུན་ནས་བྱེད་ཐུབ་ཀྱི་མི་འདུག་ག་ད་དངོས་གནས་བྱས་ན་ཅིག་སོ་སོའི་ལུས་ལ་ཡང་ཉི་མ་རེ་བཞིན་ལ་ད་ག་རུ་མི་ཐིམ་འགྲོ་གི་ཡོད་རེད། དཔལ་འབྱོར་འགྲོ་སོང་ད་ག་རུ་མི་རྒྱབ་བསྡད་ཀྱི་ཡོད། དེ་གའི་གི་རྩིས་གཞི་དེ་པཱ་ལགས་ལ་རྒྱབ་ཨ་མ་ལགས་ལ་རྒྱབ་ཤོད་ན་100%་ཐམ་པ་འགྲིག་ཚར་རེད། ཡང་དོ་དེ་ཅིག་སྤྱི་ཚོགས་ཀྱི་དོ་དེ་ཅིག་སློབ་གསོ་རེད་རྒན་གསོ་རེད་དེ་འདྲ་གི་ཞབས་ཞུའི་ལས་ཀར་ཅིག་ང་ལ་རྒྱབ་ཤོད་ན་དེ་ཡག་པོ་ཞེ་པོ་ཅིག་རེད་དེ། ད་དེ་འདྲ་ནི་ང་ཚོ་ཁག་པོ་ཞེ་པོ་ཅིག་རེད་པ། ཅིག་འཕྲོ་བརླག་འགྲོ་གི་ཡོད་པའི་བསམ་བློ་སོ་བཏང་གི་བསྡད་ཀྱི་རེད་པ། སོ་སོ་གང་ལ་བཏང་མེད་ན་ཡང་སོ་སོའི་གཟུགས་པོ་བདེ་ཐང་རེད། ནད་མེད་རེད། ཅིག་ཤེས་རིག་ཡར་རྒྱས་འགྲོ་ཡ་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་མི་ཚེ་དེ་ཅིག་བཟང་མཐའ་ཅིག་ལ་སྐྱེལ་ཡག་གི་ཐོག་ལ་ཡ། འགྲོ་སོང་དེ་གི་ཚོད་བཏང་གི་ཡིན་ན་ལས་བཏང་རིན་ཆོག་པ་རེད། སོ་སོ་མེད་པ་བཟོ་ཡ། ཤེས་རིག་ཡར་རྒྱས་འགྲོ་ཡ་མེད་དུས། གཟུགས་པོར་གནོད་ཡ། ཟ་སྟངས་རེད། གྲོགས་པོ་ནང་ཚ་དེ་ཕ་མ་སྤུན་ཀྱག་རེད་དེ་འདྲའི་གི་འཆམ་མཐུན་གནོད་ཡ། ད་ནི་ཅིག་སྤྱི་ཚོགས་ནང་ལ་ཡང་སོ་སོ་ལ་མཐོང་ལ། ད་ལས་ཀ་དེ་ཅིག་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བྱས། སོ་སོ་ལ་གང་གི་མེད་དུ་འཇོག་གི་ཉོ་ཆ་ཅིག་ཉོ་གི་བསྡད་ཀྱི་འདུག་ག་ཉོ་ཆ་སྲིད་བསྡད་ཀྱི་འདུག་ག་གྱོང་རག་ལས་ཀ་ཅིག་ཉོ་གི་བསྡད་ཀྱི་འདུག་ག་ད་འདི་དོན་ཚན་གསུམ་པ་དེ་ག་རེ་ཟེར་ན། ནོར་ཡང་ཟད་འགྲོ་གི་རེད་གསུངས་པ་དང་ད་འགྲོ་གྲོན་ཆེན་པོ་ཆགས་ཀྱི་རེད་ཟེར་ནས་ད་ཅི་ཞིག་དེ་རེད། ཆང་འཐུང་བའི་ཉེས་དམིགས་ཆེ་ཤོས་དང་ཆེ་ཤོས་དེ་ག་རེ་ཟེར་ན་རྨོངས་པ་ཆགས། སེམས་པའི་ལྐུགས་པའི་སུ་ལ་ཅིག་ད་ཅིག་སྡུག་ཅག་ཞེ་པོ་ཆགས། རྣམ་དཔྱོད་ཀྱི་རྩལ་འདི་འདྲས་བྱས་ན་འགྲིག་གི་མ་རེད། འདི་འདྲས་བྱས་ན་འགྲིག་གི་རེད་བསམ་བསམ་གི་འདི་འདྲས་ཀྱི་བྱེད་རིགས་དང་བྱེད་མ་རིགས་ཀྱི་རྣམ་དཔྱོད་ཀྱི་རྩལ་ཆ་ཚང་བརླག་རེད། བྱེད་མ་རིགས་པ་ཁྱད་མཚར་འདི་འདྲས་བྱེད་ཀྱི་རེད། ཆང་འཐུང་ཟེར་ན། ཆང་འཐུང་ཟེར་ན་ཁྱད་མཚར་འདི་བྱེད་ཀྱི་རེད། དངོས་གནས་དཔེ་ངོ་ཚ་རྒྱུ་མེད་པ་དཔེ་རྒྱུན་ནས་དཔེ་མི་ཚེ་རིང་ག་ལ་དཔེ་གྱོང་རག་སྡོད་ཡག་སོ་འདྲ་ད། ཕ་མ་སྤུན་ཀྱག་དང་བཅས་པ་གང་ག་དཔེ་ངོ་ཚ་དེ་འདྲས་ཀྱི་གནས་ལ་སྐྱེལ་སྡོད་ཡག་གི་དཔེ་ལས་ཀ་ཐུབ་ཐུབ་དེ་འདྲས་ད་ར་སི་སོ་ན་བྱེད་ཀྱི་རེད། དེ་སོང་ད་ཆང་གི་ཉེས་དམིགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན་འདུག་ཅིག་རིག་པ་མ་ཡིན་པའི་བློ་ཅིག་སྐྱེས་བྱས། དེ་འདྲའི་གི་ཐོག་ནས་ཆོས་དང་ཆོས་མིན་རྣམ་པར་འབྱེད་པའམ། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པའི་ད་རྣམ་དཔྱོད་ཀྱི་རྩལ་འཕྲོག་ཐུབ་ཡ་དེ་རེད། ལྐུགས་པ་ཆགས་འགྲོ། ག་རེ་བྱེད་ཀྱི་ཡོད་མེད་རྒྱུན་ནས་སོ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 ས་ཧ་མ་གོ་ཡ། ཕྲུ་གུ་དེ་གཅིག་ར་ཐང་ཡོད་ས་གི་དུ་སླེབས་དུས་ད་ཨ་ནི། ལག་པ་ལ་ལྕགས་ཐག་བརྒྱབ་ཤོག་རེད་ཅིག་དྲ་མེད་སླེབས་དུས་ད་ཚོ་གང་ག་ལ་དཔེ་སྨུག་ཏིག་བཟོས་ཤོག་རེད། ཕྲུ་གུ་ར་ཐང་དཔེ་ནས་འཛུལ་རེད་པ། ར་སེ་དེ་བ་གི་དུ་སླེབས་དུས་ག་གེ་ཅིག་དྲན་གི་མ་རེད། དེ་སོང་ད་ཆང་ལ་ཡང་ཉེས་དམིགས་བཞི་ཡོད་རེད་གསུངས་པ་ད། སློབ་དཔོན་ཀླུ་སྒྲུབ་ཀྱིས་ད་ལྟ་དེ་ཚོའི་མཇུག་སྡོམ་རྒྱག་ཡོང་དུས་ད་ཉེས་དམིགས་བཞི་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཟའ་ཚང་མ་འཆམ་པ་ཆགས་འདྲ་དང་ཁྲག་དཀྲུག་རེ་བྱས་བྱས། མ་སྐྱིད་པ་རེ་གཅིག་བྱས་བྱས་ཁྱིམ་ཚང་ནང་ལ་ཡང་སྐད་དེ་སྨྲས་ཟིན་ན་ལབ་ཡག་གཅིག་དེ་ཡང་པ་ཕས་ཆང་འཐུང་གི་ཡོད་རེད་པས། ཨ་མས་ཆང་འཐུང་གི་ཡོད་རེད། འདི་ག་ནས་ལས་དེ་ག་རེད། པ་ཕས་ཆང་འཐུང་རྒྱབ། ཨ་ནི་ལས་ཀ་འདི་དུས་ཚོད་དུས་ཚོད་བྱས་ནས་ཁ་ཐུག་ཁ་ཐུག་བྱས་ནས་མ་བྱུང་བ་བྱས། སྤུ་གུ་དོན་དག་རེད། ཁྱིམ་ཚང་གི་ལས་ཀ་རེད། གང་ག་འཐུས་ཤོར་འགྲོ་གི་བསྡད་བྱས། ཨ་མས་སྙིང་རྗེ་ཅིག་ཧུར་ཐག་པ་ཐག་རེ་ཞེ་པོ་བྱེད་བསྡད་ཀྱི་ཡོད་དེ་པ་ཕས་ཐུག་པ་རེ་བསད་གི་བཟོ་བྱས་བསྡད། ཡང་ཅིག་པ་ཕས་ཧུར་ཐག་པ་ཐག་རེ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་ཨ་མས་ཅིག་དུ་བ་ཞོགས་པའི་ཇ་ཁང་ནང་ལ་འཁྱམས། ཉི་མའི་གུང་ལ་དུ་བ་ཅིག་ཤོ་སྦག་རྩེ་ས་དེ་རེད། མ་ཅང་རྩེ་སྡོད་ས་དེ་འདྲའི་སྒང་ལ་འཁྱམས། དེ་འདྲའི་གི་ཐོག་ནས་ར་བཟི། ཁྱིམ་ཚང་ནང་ལ་ཡང་ཁྲག་གི་ཕྲུ་གུ་ཞེ་པོ་ཅིག་བྱས་ཡོང་གི་འདུག་མི་སུ་དང་སུ་ཡིན་ནའི་ལས། མཉམ་དུ་ཧུར་བུར་ཕྱིན་ནས་སོང་བ་སྐྱེས་ནས་དཀའ་ལས་རྒྱག་ཞིག་རེད་མ་གཏོགས་ཅིག་གཅིག་སྒང་ལ་འགན་གཡོག་བྱས། འདི་བྱས་ན་དེ་སུ་དང་སུ་ཡིན་ནའི་ལས་དྲང་པོ་མ་རེད་པ། ཁྱིམ་ཚང་དེ་ཕ་མ་གཉིས་ཀ་ལོག་དཀའ་ལས་རྒྱག་དགོས་ཡག་སོ་ཆགས་དེ་རེད་མ་གཏོགས། ང་རང་གཉིས་མི་གཉིས་ཀ་ལོག་དཀའ་ལས་རྒྱག་དགོས་དེ་རེད་མ་གཏོགས་ཅིག་པ་ཕ་གཅིག་པོ་གི་སྦྱིན་པ་སྒང་ལ་ཁྲིད་དེ་ཡག་སོ་འདྲ་ད། ཨ་མ་གཅིག་པོ་གི་སྦྱིན་པ་སྒང་ལ་ཁྲིད་དེ་དེ་འདྲའི་མ་རེད། དེ་འདྲ་བྱས་ན་སྙིང་རྗེ་གཅིག་རེད། ལས་འབྲས་ལ་ཕྱིན་ཡོད་མ་རེད། དྲང་པོ་ཕྱིན་ཡོད་མ་རེད། གཅིག་གིས་དཔེ་ཉི་མ་གནམ་ལ་གང་ཤར་དཔེ་སྐྱིད་ཤང་བྱས་ཏེ། བཏུང་ས་བཏུང་ཟི་ས་ཟི་རྩེད་མོ་རྩེ་གཏོར་བྱས་ཏེ། གཅིག་གིས་ནི་ཞོགས་པ་ནམ་ནམ་མ་ལངས་གོང་ནས་དགོང་དག་ས་རུབ་མ་རུབ་བར་དུ་དཀའ་ལས་རྒྱབ་བྱས་བསྡད་ཤག་འདི་ག་རེ་རེད་ད། ང་ཚོ་བྲན་གཡོག་ལམ་ལུགས་ཀྱི་སྤྱི་ཚོགས་ཟེར་ཡ་འདི་གཞུག་ལྡོག་ཚར་སོང་། འདི་བྲན་གཡོག་མ་རེད། ཏོག་ཙམ་ང་ཚོ་བསམ་བཏང་དགོས་རེད། ཆང་འདི་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་ད། སོ་སོ་སྒེར་གྱི་ངོས་ནས་ཆ་མཚོན་པ་ཡིན་ན་ལས་ཆང་འཐུང་རྒྱག་ས་དེ་ལས་ཀ་ཡག་པོ་རྩ་བ་ཉིད་ནས་མ་རེད། ཐབས་སྡུག་ཞེ་པོ་ཅིག་རེད། དཔེ་ཐབས་སྡུག་ཅིག་རེད། སོ་སོ་ཏོག་ཅིག་དཔལ་འབྱོར་གྱི་ཐོག་ནས་བལྟས་བལྟས་ཅིག་བྱས་ཅིག་ཁ་མཐོ་པོ་བྱས་བལྟས་ཅིག་ཡོད་ཅེས། ཏོག་ཅིག་ལུང་པའི་ནང་ཏོག་ཅིག་དཔལ་འབྱོར་ཡར་རྒྱས་འགྲོ་སོགས་དེ་འདྲ་བཙུགས་ཀྱི་ཡོད་ནའི་ལས། ཆང་འཐུང་རྒྱག་སོགས་དེ་རྩ་བ་ཉིད་ནས་བཙུགས་རྒྱུ་ཡོད་མ་རེད། དེ་ཅིག་སོ་སོ་ལ་མེད་པ་བཟོ་མི་མེད་པ་བཟོ། དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ད་སྡུག་ཅག་ཞེ་པོ་ཅིག་བརྩི་ཡོང་གི་འདུག་བ། ང་ཚོ་ནང་པ་སངས་རྒྱས་པའི་ཅིག་རྨང་གཞིའི་ཤེས་བྱ། གཞི་རིམ་གྱི་སྤྱོད་པ། གཞི་རིམ་གྱི་སྒྲིག་ལམ། དེ་འདྲ་ཅིག་ད་འགལ་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ཁ་གཏད་ཐུབ་ཀྱི་ཡོད་རེད། ད་དོ་དོན་རྡོག་རྡོག་རེ་བཤད་སོང་ན། ཆང་སྤང་ཡག་འདི་ང་ཚོ་ནང་པ་ཡོངས་རྫོགས་ལོག་གི་སྤྱོད་པ་ཡིན་ཟེར་སོང་བ། སྐུ་འདི་གཅིག་བཙུགས་བྱས་མིག་ཆུ་རུག་རུག་བཟོས་བྱས། དེ་ཆང་བཏུང་མི་བསྡད་ཀྱི་ཡོད། ཆང་ལས་ཀྱི་བསྡད་ཀྱི་ཡོད་རེད་པ། གཅིག་ཆང་ཁང་བཙུགས་ཡག་སོང་འདྲ་ད། འཛོམས་བྱས་མི་མང་པོ་ཚོས་འཛོམས་བྱས་གཅིག་ཆང་འཐུང་ཡག་ཐོ་མང་འཐེན་ཡག་བག་མ་ཆང་རྩེ་ཡག་དེ་འདྲ་གི་གཅིག་བཙུགས་ཡག་ཏོ་ཏོ་སྡིག་པ་སྡིག་པ་ད་ཧ་ལས་པའི་ད་སྡིག་པ་ཆེ་པོ་རེད། དེ་འདྲ་གི་ཐོག་ནས་གཅིག་ཁྱིམ་ཚང་མང་པོ་པའི་རྩ་གཏོར་འགྲོ་ཡག་ཁྱིམ་ཚང་མང་པོ་རྒྱག་རེས་བཏང་ཤོག་ཁྱིམ་ཚང་རྒྱག་རེས་བཏང་ཚུལ་དུ་ལྟོས་ཅིག་ཕ་མ་གཉིས་དེ་གཅིག་ལོ་ཡག་ཙག་ཙིག་སླེབས་བསྡད་ཡོད་རེད། ད་འདི་ག་ལེ་ནི་རྒྱག་ཐུབ་ཀྱི་ཡོད་རེད། མི་རྒན་ཆགས་བསྡད་དུས་གྱོང་དེ་ཡིན་དུས་སུ་རེད་ཟེར་ན་སྤུ་གུ་རེད། ཕྲུ་གུ་དེ་སྤུ་གུ་དེ་སྤྱི་ཚོགས་ནང་འཁྱམ་གྱི་ཆགས་རེད། ཡང་དགོན་པ་གྲྭ་པ་ཡིན་ཟེར་ནས་བསྟེན་ཡ་མེད་པ་མ་མི་གི་ལས་ཀ་ཡིན་ཟེར་ནས་ག་གེ་ལ་མ་བསྡད་ཅིག་ད་ཕལ་ཆེར་ཐོས་པ་ཆགས་རེད། གང་ས་ག་ནས་སྤུ་གུ་བཙོང་ང་ལས་བསྡད་ཀྱི་རེད། དེ་དེ་བྱས་ན་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ད་གིན་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་སོང་ང་། སོ་སོ་ཅིག་ཁ་མཐོ་པོར་བརྗོད་པའི་སྟེང་ནས་གདོང་ག་རེ་བཙུགས་ཀྱི་ཡོད་ནའི་ལས། ཆོས་དང་འབྲེལ་འབྲེལ་ཅིག་གི་ཐོག་ནས་བྱེད་ད། ལས་རྣམས་སྔོན་དུ་ཆོས་བཏང་ཞིང་། བར་དུ་ཆོས་ལྡན། ཐ་མར་ཡང་། ཆོས་ལྡན་སྐྱེས་པའི་ས་དག་ནི། འདི་དང་ཕྱི་མ་ཀུན་ཏུ་བདེ་ཞེས་བྱས་དེ་ནས་གསུངས་སོང་ང་། ད་ལྟའི་ཚོ་ཚོ་གྲས་ཀ་དེ་ཆོས་དང་མཐུན་གྱི་མི་འདུག་ན་མི་ལ་གནོད་འགྲོ་ཡ་ལས་ཀྱི་འདུག་དཔེར་ན་འདིའི་ནང་ལ་ཡོད་དོ་ཉིད་ཀྱི་ཅོག་དེ་ལ་ཡ། ཁྱེད་རང་དངོས་གནས་ཆ་མཚོན་པ་ན་བེ་ཅུ་གང་མང་མང་ཞིག་བིམ་ཡ་རེད། མིས་ཕི་ནས་7་མ་གཏོགས་དགོས་མེད་ཟེར་ན་10་ཙམ་ཕར་བསྐྱལ། 10་མ་གཏོགས་དགོས་མེད་ཟེར་ན་20་ཙམ་ཕར་བསྐྱལ་བྱས་ད་གང་བམ་རྫོང་སུ་སླེབས་བྱས། བཙན་ཤེད་སུ་བཏང་བྱས་འདུག་བྱས་བྱས། སྐུ་འདི་གས་གཏོང་སྲིད་དུ་ཁོ་ར་སི་ས་རེད། དོན་དུ་ཕར་སླེབས་ཚུལ་དུ་ཁོ་ཁྱིམ་ནང་ན་རྙོག་དྲ་བཟོ་རུ་བ། དེ་གནོད་སྐྱེལ་སོང་། བྱས་ཙང་ང་ཚོའི་ནང་པ་སངས་རྒྱས་པའི་ལས་ཀ་དེ་ག་རེ་ཟེར་དུས་མ་མཐའ་མ་མཐའ་ལ་མི་ལ་གནོད་ཡག་གི་ལས་ཀ་རྩ་བ་ཉིད་ནས་མ་བྱེད་ཅེས་བྱས་བྱས་ང་ཚོ་དེ་རེད། དཔེར་ན་ང་ཚོ་ད་ལྟ་འདི་ནག་ཆུ་བིར་ངོ་དུ་ང་ཉི་མ་གཅིག་ལོ་གཅིག་ལ་གཅིག་འགྲོ་མྱོང་ཡོད། ང་ཚོ་ཉི་མ་10་ར་གཅིག་བསྡད་བྱས་ང་ཚོ་སློབ་སྦྱོང་དེ་དུས་ཅིག་ཁྲིད་པ་རེད། ཆོག་མཆན་རག་ད་ལོ་གཅིག་ལོ་གཅིག་ཐོག་རེད། འདི་དུས་ཀྱི་སླེབས་དུས་དང་མི་ཡག་པོ་ཞེ་དྲག་འདུག་ཆང་འཐུང་རྒྱག་ཟེར་ཅིག་ནང་མ་སེམས་སུ་ད་འདི་ག་གེ་ཅིག་མི་འདུག་ག་ད་ཁོ་ཚོ་རྒྱན་འཛུགས་འདྲ་བསྡད་བསྡད་ཅིག་བྱེད་བསྡད་ཀྱི་འདུག་མ་གཏོགས་ཅིག་གིས་ཆང་འཐུང་རྒྱབ་བྱས་ར་བཟི་བྱས་ཅིག་བྱས་སོང་། ཕལ་ཆེར་ངས་བིར་རུ་གི་ལ་ཅེས་མཐོང་མ་བྱུང་། དེ་ཡག་པོ་ཞེ་པོ་འདུག་བསམ་སོང་། ད་ང་ཚོ་བོད་ཀྱི་ལུང་པ་གང་ག་ལ་འདི་འདྲ་ཅིག་བྱེད་ཐུབ་པ་བྱས་ན་ཡག་པོ་ཞེ་པོ་འདུག་ག་ཆང་དེ་ངས་ཅིག་འཇོན་པོ་དགོས་པར་བཏང་ཅིག་བསམ་གྱིས་བསྟན་ཅིག་སྡུག་ཅག་རེ་བྱས་ན་དེ་ཟེར་གྱི་མ་རེད། འདི་སློབ་དཔོན་ཀླུ་སྒྲུབ་ཀྱིས་སྡུག་ཅག་ཞེ་པོ་ཅིག་རེ་བྱས་ན་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཚར་གསུམ་ཙམ་ཞིག་མཐོང་སོང་ངོ་། ག་ཚོད་ཡིན་ཡན། མངོན་མཐོ་ཐོབ་བྱེད་ཀྱི་རྒྱུ་16་དེ་གྲངས་ཀ་རྒྱག་དུས་དེ་གཅིག་མཐོང་སོང་ངོ་། དེ་ནས་དེའི་གཤམ་དེ་ཉེས་དམིགས་དེ་བཤད་བསྡད་པའི་ཁ་ཐུག་ལ་ཡ། ཆང་གི་ཉེས་སྐྱོན་འཐུང་བའི་བློ་འཁྲུལ་ཏེ། ཆང་བཏུང་སོང་ན་ཆང་བཏུང་བའི་བློ་འཁྲུལ་གྱི་རེད་བཤད་བྱས་དེ་ནས་གཅིག་མཐོང་སོང་ངོ་། དེ་ནས་དེ་ཡང་བསྐྱར་དུ་གཅིག་མཐོང་ཡོང་གི་འདུག་གོ། བྱས་ཙང་ང་ཚོ་འདུག་བལྟས་བལྟས་བལྟས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཉེན་ཁ་ལྗིད་པོ་ག་གི་ཚིག་བརྩི་གི་ཡོད་རེད་ང་ཚོ་བལྟ་དགོས། ང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་མི་ཟེར་ཡག་དེ། དཔལ་འབྱོར་བསགས་དགོས་རེད་པས་ཟེར་ན་བསགས་དགོས་རེད་དེ། ཕ་གིར་གནོད་པ་སྐྱེལ་ཡག་སོགས་བྱས་བྱས་དཔལ་འབྱོར་བསགས་ཀྱི་སྡོད་ཡག་དེ། ཐབས་ཟད་འུ་ཐུག་གི་ལས་ཀ་རེད་ད། འུ་ཐུག་འུ་ཐུག་གི་ཆོས་དང་མ་འབྲེལ་བའི་ལས་ཀ་རེད། མིའི་ཤེས་རིག་ལ་ཡར་རྒྱས་འགྲོ་རྒྱུ་མེད་དུ་འཇོག་མིའི་བསམ་བློ་ལ་ཡར་རྒྱས་འགྲོ་རྒྱུ་མེད་དུ་འཇོག་མིའི་འཆམ་མཐུན། མིའི་དཔལ་འབྱོར། མིའི་ཤེས་རིག་དང་བཅས་པ། ང་ཚོ་བོད་མི་ནང་ཚང་གི་ཤེས་རིག་དང་བཅས་པ་གང་ག་འཕྲོ་བརླག་འགྲོ་ཡག་མདོར་བསྡུས་ནས་བཤད་སོང་བོད་མི་རིགས་འཕྲོ་བརླག་འགྲོ་ཡག་གི་ལས་ཀ་དེ་ནི་ང་ཚོ་རྩ་བ་ཉིད་ནས་བྱེད་མ་ཉན་པ་རེད། ག་ཚོད་ཐབས་སྐྱོ་ནས་ལ་ང་ཚོ་གནོད་པ་མ་སྐྱེལ་ཟེར་ལབ་སོང་ང་། གནོད་པ་སྐྱེལ་ན་ཆོས་མ་རེད། ང་དཔལ་འབྱོར་དགོས་རེད་པས་ཟེར་ན་དགོས་རེད། དཔེར་ན་ང་ཚོ་ད་ལྟ་ཅིག་ལྟོས་དང་ཧུའེ་རིགས་ཚོ། ཟི་ལིང་ནས་ཚོ་ཚོང་རྒྱག་མཁན་ཆོག་ཏུ་ཡོད་རེད་དེ། ཆང་ཚོང་རྒྱབ། ཅིག་ཆང་ཁང་བཙུགས་བྱས་དཔེ་དེ་འདྲ་བྱེད་ཀྱིན་འདྲ། ཁོ་རང་ཚོ་ཕ་ཡུལ་དུ་བ་ནི་ཅང་ཡོད་འགྲོ་མ་གཏོགས་ཅིག་ང་ལྷ་ས་ལ་ལོ་12་ལ་ལྷ་སར་སླེབས། དེ་ནས་དཔེ་ལྷ་ས་དུ་བསྡད་དེ་ཅང་མཐོང་མ་བྱུང་ང་། ཟི་ལིང་གི་ར་བཟི་བྱས་དཔེ་ཁྱོར་ཁྱོར་ཁྱོར་འགྲོ་མཁན་དེ་འདྲ་ཅི་ཡང་མཐོང་མྱོང་མེད། ད་ང་ཚོ་བོད་པ་རྒྱགས་ཚད་ཁུར་ཡོད་རེད་པ། ཆང་ཁང་བཙུགས་མཁན་སྦྲག་ཁང་བཙུགས་མཁན་དེ་འདྲ་མང་པོ་འདུག་པ། ད་དེ་ཚོ་ཏོག་ཙམ་ང་ཚོ་དགོངས་པ་བཞེས་དགོས་ཡོད་ས་རེད། ཇི་ལྟར་ང་ཚོ་ཁྱེད་རང་དང་ཁྱེད་རང་སྒེར་གྱི་ཕ་གིའི་མི་རྒྱུ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཡིན་གྱི་རེད་དེ། དེ་ང་ཚོ་མི་རིགས་གཅིག་ལ་བསམ་བློ་བཏང་དུས་ཡང་ཏོག་ཙམ་ཅིག་དེ་ནང་ལ་འགྲོ་མཁན་མང་ཆེ་ཚོ་ང་ཚོ་བོད་པ་རེད་འདུག་ག་གཞན་དག་ཕྱི་རྒྱལ་གྱི་སུ་འདྲ་དང་དེ་འདྲ་ཅང་ཡོང་མཁན་ཅང་མི་འདུག་ག་སྒོ་བཟེ་སུ་འདྲ་འདུག་ག་མ་ཆང་རྒྱག་པ་ཡོང་མཁན་ཅང་མི་འདུག་ག་ད་ང་ཚོ་ཤོ་སྦག་རྩེ་ཡག་སོགས་དེ་ཚོ་ད་ཚོ་ཏོག་ཙམ་ང་ཚོ་དགོངས་པ་བཞེས་དགོས། ད་དེ་ཤ་མེད་ཡང་ང་ཚོ་བོད་པས་སྒོ་བཟེ་ལས་ཤོ་ལབ་བྱས་སྒོ་བཟེ་ཤོ་རྒྱག་མཁན་དེ་འདྲ་ཡོད་རེད། མཚམས་མཚམས་ར་རི་བྱས་སི། དངོས་གནས་ཧུར་ཐག་པ་ཐག་བྱས་ཏེ་ཕར་བརླག་དགོས་རེད་མ་གཏོགས་བོད་ཆོས་དེ་ཕར་བརླག་དགོས་རེད་མ་གཏོགས་གཅིག་གིས་བོད་པའི་སྐྱོན་ཆ་མི་གང་གི་ཐུ་ལུད་རྒྱག་སྟེ་མི་ལ་ལབ་ཀྱི་དེ་ནས་ཆོག་ས་གལ་ཡོད་མ་རེད་པ། བྱས་ཙང་ང་ཚོ་དེ་དགོངས་པ་བཞེས། ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་ད། གཟབ་གཟབ་ཟེར་ཞིག་ཤོག་ལུང་པའི་ནང་ལ་མེད་བསྡད་པ་དེ་གའི་སྐྱོན་ཆ་ལྷང་ཡག་གི་རིགས་དེ་འདྲ་འདུག་ན་ང་ཚོ་བཙུགས་དགོས་མ་རེད། ད་ཡང་མེད་སྔར་མེད་བྱས་བྱས་ད་ལྟ་ཡོད་པ་བྱས་བྱས་མེད་ཤེས་རིག་རེད། མཐུན་ལམ་རེད། དཔལ་འབྱོར་རེད། དེ་ནས་གང་ག་ལ་ཡར་རྒྱས་འགྲོ་ཡ་འདྲ། ཆོས་དང་འབྲེལ་རེད་ཅིག་གི་དེ་འདྲ་བྱེད་ཡ་འདུག་ན་ང་ཚོ་བྱས་བྱས་ལས་ཅིག་ཅིག་གི་རེད་པ། བྱས་ཙང་ང་ཚོ་འདུག་ཕྱིན་ནས་ཅིག་བསམ་བློ་གཏོང་ད་ཕ་གིར་གནོད་པ་མེད་པ་ཅིག་གི་དེ་འདྲ་ཅིག་རྒྱག་ཐུབ་ན་དེ་ཡག་པོ་ཞེ་པོ་ཅིག་རེད་པ། སྔ་དྲོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཉིན་མོ་དང་པོ་ཉིན་ཀ་དེ་ལ་ང་ཚོ་ནང་པ་ཚོ་ལ་ཡང་སྟོན་པའི་རྗེས་འབྲང་ཚོ་ལ་གསུང་ཡག་དེ་ག་རེ་ཟེར་འདུག་ཚོང་བ་འདི་བཟང་ངན་གཉིས་ཀའི་མཐའ་ལ་མི་ལྷུང་བ་ཞིག་སྐྱེལ་ཤོག་ཞེས་བྱས་སངས་རྒྱས་ཀྱིས་དེ་གསུངས་པ་རེད་ད། ཚོང་བ་དཔེ་བཟང་འདྲའི་ཁུལ་ཞིག་དཔེ་ཁ་ལོ་མེད་མགྱོགས་སུ་འདྲ་དེ་འདྲའི་སྐྱེལ་གྱི་མ་སྡོད། རྒྱུ་ནི་དཔེ་འཕྲོ་བརླག་བཏང་མ་བསམ་པ་སྡོད་ཡག་སུ་འདྲ་དེ་འདྲའི་སྐྱེལ་གྱི་མ་སྡོད། ད་ཡང་དཔེ་ཅིག་སྐྱོ་པོ་ཞེ་པོ་ཅིག་ཆགས་རྗེས་ག་དུས་ཡིན་ནའི་ལས་དེ་བོ་སྐྱེལ་ཅིག་སློང་ག་འགྲོ་གི་འདུག་ཟེར་དེ་འདྲའི་བྱེད་ཀྱི་མ་རེད། ཏང་ཙི་དུམ་ཙི་དང་དུམ་ཙི་ཅིག་དེ་ག་ནས་སྐྱོལ་ཤོག་ཞེས་བྱས། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འཚོ་བ་སྐྱེལ་སྟངས་འདུག་ཟེར། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་ཟེར་ཡག་དེ་དུས་དུས་ནས་གསུངས་ཚར་ཟེར། དེ་བྱས་ཙང་ང་ཚོ་འདུལ་བ་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ང་ཚོ་དགོན་པ་ཁག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོང་ཁང་བཙུགས་ཤོག་ཅེས་དེ་འདྲ་ཡོད་རེད། རེད་དེ། ཕ་རོལ་པོ་ལ་གནོད་པ་མེད་པར་ཅིག་གི་སྟེང་ནས་ཚོང་ཁང་བཙུགས་ཤོག་ཅེས། དཔེར་ན་ཤིང་ཏོག་ཚོང་སའི་ར་བ་དེ་འདྲ་ཤིང་ཏོག་གི་སྤྱི་གླིང་དེ་འདྲ་དགོན་པས་ཟིན། དུས་དུས་ལ་ཡང་སྟོན་ཁ་དེ་འདྲ་ལ་ཡང་ཤིང་ཏོག་བཙོང་། འདིའི་དངུལ་དེ་དགོན་པ་ཁག་གི་ཅིག་དགེ་འདུན་དམངས་ལ་མར་ཅིག་ཞལ་ལག་ཕུལ་ཡག་སོགས་དེ་འདྲ་བྱས་བྱས། དེ་འདྲ་བྱེད་ཤོག་ཅེས་བྱས། མིའི་ཕ་གིའི་ཅིག་བསམ་བློ་རེད། བདེ་ཐང་རེད། དེ་འདྲའི་གི་ཐོག་ལ་ཡ། གནོད་པ་མེད་པར་ཅིག་གི་ཐོག་ནས་ཚོང་གཉེར་གྱི་ལས་ཀ་དེ་བྱེད་ཤོག་ཅེས་བྱས། ང་ཚོ་རང་ཁ་རང་གསོ་རེད། རང་ཁ་རང་གསོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ནས་སྟོན་པའི་དང་པོ་ནས་གསུངས་ཚར་རེད། རབ་བྱུང་ཟེར་ཡག་འདི་རང་ཁ་རང་གསོ་བྱེད་དགོས་ད་ཕྱིན། དེ་རིང་ཁ་སང་ང་ཚོ་གསར་དུ་ཤེས་འཇོག་གི་སྐད་ཆ་མ་རེད། སྔོན་མ་ནས་གསུངས་ཚར་རེད། དེ་རིང་ཁ་སང་ང་ཚོ་དགོན་པ་ཁག་གང་ག་རང་ཁ་རང་གསོ་རེད། དེ་འདྲ་བྱེད་ཤོག་བྱས་ན་དེ་སྟོན་པས་དེ་འདྲ་ཡོད་རེད། ང་ཚོ་དགོན་པ་ཁག་གཅིག་པོ་ཅང་མ་རེད་ད། ང་ཚོ་ནང་པ་ཡོངས་རྫོགས་ལ་གང་ག་ལ་འཚོ་བ་སྐྱེལ་སྟངས་འདི་དེ་འདྲ་ཅིག་གི་ཐོག་ནས་སྐྱེལ་ཤོག་ཟེར། འཚོ་བ་འདི་ག་འདྲ་སྐྱེལ་དགོས་ཟེར་ད་འཚོ་བ་དཀར་པོ་སྐྱེལ་དགོས་རེད། མི་ལ་གནོད་པ་ཡོད་ཀྱི་འདུག་མི་ལ་བརྡབ་གསིག་བཏང་ཤོག་མི་ལ་ཕོག་ཤིག་འཇོག་ཇག་པ་རྒྱབ་ཤིག་འཇོག་ཟེར་ནས་འཚོ་བ་ནག་པོ་བསགས། ང་ཚོ་འཚོ་བ་དཀར་པོ་སྐྱེལ་དགོས་རེད། དཀར་ཟས་དེ་དཀར་ཟས་བྱས་ནས་ང་ཚོ་ནམ་རྒྱུན་ཟས་བསྡད་ཀྱི་ཡོད་པ། དེ་སོང་ད་ང་ཚོའི་ཆང་འདི་ང་ཚོས་གཟབ་གཟབ་བྱེད་རྒྱུ་ཡིན་ད། གཟབ་གཟབ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ལ་ཡོད་པ། ཆང་འཐུང་ངུ་འབོད་གནས་སུ་སྐྱེ། བླུད་པ་ངུ་འབོད་འཁོར་དུ་སྐྱེ་བྱས་ནས་ཆང་བཏུང་མཁན་འདི་དམྱལ་བ་ངུ་འབོད་ལ་སྐྱེ་གི་རེད། དེ་ལ་ཨུ་ཚུགས་སྐྱེས་བྱས་ཆང་ལེན་མཁན་འདི་ཆང་བཙོང་མཁན་འདི་དེ་འདྲ་གི་ཅིག་དེ་ག་པར་སྐྱེ་གི་ཟེར་ན་དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད་བྱས་བྱས་སྡུག་ཅག་ཅིག་ལ་བརྩི་ཡོང་གི་འདུག་བ།